རེ་མོས་བྱས་བྱས་བུ་མོ་དེ་ལྟ་རྟོག་བྱས་པའི་བརྒྱུད་རིམ་ནང་ལ་ག་ལེ་ག་ལེ་སྔོན་མ་གི་བརྩེ་དུང་དེ་གའི་ཚུར་སླར་གསོ་བྱེད་ཐུབ་པ་རེད་ད། ཨ་ནི། ད་ཆང་ས་རང་འཇགས་ཚུར་བརྒྱབ་པའི་བཟོ་བྱས་བྱས་ཆང་སའི་པ་སེ་ལེན་འདུག་བསྡད་པ་རེད། བུ་མོ་དེ་ངོ་ལ་བལྟས་པ་རེད་ལ། ཨ་ནི་ཁོ་རང་གཉིས་ལ་བརྩེ་དུང་བསྡད་ཡོད་རེད་པ། འོ་འདུག་ད། ཨ་མ་དེ་བུ་མོ་དེ་ལྟ་ག་ཕྱིན་དགོས་ལབ་རེད། ཡོ་ཡོ་ལབ་རེད། ལས་དོན་དག་དུ་བ་འགྲོ་འདོད་ཅིག་འདུག་ན་སྐད་རྒྱག་ཨ། ཡིན་གཅིག་མིན་གཅིག་སྐད་རྒྱག་ག་ཤོག་ཨ། རང་ཚོ་འཇུག་ག་མ་བྱེད་ཨ། ཡོ་ཡོ་ཡོ། ད་དེ་འདྲས་བྱས་བྱས། ཨ་ནི་ཨ་མ་དེ་ལྟ་ག་འགྲོ་དུས་ཙམ་པ། ཁང་པའི་ནང་ལ་ག་རེ་གོ་གི་རེད་ཟེར་ན། རོབ་རོབ་རོབ་རོབ། ཚག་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 ཟེར་མཁན་དེ། ག་རེ་ཤེས་ན་བསམ་འདྲ་འདུག་ག་ཨ་ནི་སྒོ་དེ་འདྲ་ཡ་འདུག་ཅེས་བྱས་བལྟ་དུས་ཙམ་པ། ལྷན་རྒྱས་བུ་མོ་དེ་མེད་པས། བུ་མོ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བྱེམ་རྩི་ཁྱེར། སོ་སོའི་སྐྲ་གང་ག་མང་པོ་སྐོར་བཟོས་བཞག་ཟེར་བ། ག་ས་ཏག་སྐྲ་འདུག་གྲལ་འགྲིག་པོ་བྱས་གཏུབ་རྒྱུ་མ་རེད་ད། ག་ས་ག་ནས་འདུག་གཏུབ་བྱས། དེའི་རྒྱུད་དུ་བ་ད་ཀོང་ཀོ་ཆགས་བྱས། ག་རེ་བྱེད་ཀྱི་ཡོད་ཕམ་པོ་ལབ་འདུག་བ། ད་དེ་འདྲའི་སྐད་གོ་ནས་མ་པ་ཕ་དེ་ཡོང་དུས་ཙམ་པ། པ་ཕ་དེ་མཐོང་དུས་ཙམ་པ་ལས་འགྲོ། བུ་མོ་དེ་རྦད་དེ་ཁོར་བྱེམ་རྩི་བརྒྱབ་བྱས་སྒོ་ང་ལ། སྐྲ་གང་ཀོང་ཀོ་བཟོས་བྱས། ད་ལྷན་རྒྱས་ཁོར་སྐྲ་སྐོར་བྱེད་མཁན་མེད་དེ་བྱེད་མཁན་དེ་ངས་མེད་པ་བཟོས་འདྲ། དངོས་གནས་བྱས་ན་སྐྲ་རིང་པོ་རེ་བྱས་ཡག་པོ་རེ་ཞུས་པ་འདྲ་འདུག་ག་ད་སྐྲ་གང་ག་ཕར་བྱས་མང་པོ་བཟོས་འདྲ་བཟོས་བྱས། ད་དེ་འདྲས་བྱས་བྱས་ཐབས་ཤེས་ཡོད་མ་རེད། བུ་མོ་འདི་ག་རེ་ཟེར་ན་ད་མིག་འདི་འདྲས་བྱས་བྱས། གུ་རུའི་སོར་སོ་ག་ཁེག་རེད་པ། གུ་རུའི་སོར་སོ་ཞྭ་མོ་ཞིག་གོན། ད་ག་རེ་ཟེར་ན་ཞྭ་མོ་འདི་ཡོད་རྦད་དེ་ཁོར་ཁང་པའི་ནང་ལ་ཞྭ་མོ་གོན། ཁང་པའི་ནང་ལ་ཞྭ་མོ་གོན། ཁང་པའི་ནང་ལ་ཉི་མའི་དཀྱིལ་ལ་སྐྲ་ཡོལ་གང་ག་ཚུར་གྱི་ཁང་པའི་སྒོ་ནས་དོན་དུས་སྐོར་བྱེད་དགོས་མ་ས་བུ་མོ་འདི། ཁང་པའི་སྒོ་ནས། ཨ་ནི་རྦད་དེ་ཁོར་ག་རེ་ཟེར་ན་ལྷན་རྒྱས་ཨ་འདྲས་མེད་པས། ཨ་མ་དེ་དང་པ་ཕ་དེ་རེ་བ་བཏོན་བྱས་ག་རེ་ཟེར་ན་ཨ་ལས་པད་ཀོག་སོར་དེ་འདྲས་དང་འོ་དེ་འདྲས་ཁྱེར་ཤོག་དང་ཟེར་བྱས་ཉོས་དང་ཟེར་བྱས། ཁང་པའི་ནང་ལ་རྦད་དེ་ཁོར་ད་ག་རེ་ཟེར་ན་བུ་མོ་དེ་ཨ་ལས་པད་ཀོག་མ་ཉོས་ན་ལྷན་རྒྱས་ངུ་ཤག་སྐོར་བརྒྱབ་བྱས། ངུ་ཤག་བརྒྱབ་བྱས། ད་ཨ་ལས་པད་ཀོག་སྤུ་གུའི་སོར་དེ་འདྲས་མེད་པས་འོ་དེ་འདྲས་རྦད་དེ་ཁང་པའི་ནང་ལྷན་རྒྱས་བཅུ་གྲངས་ཡོད་འདྲ་འདུག་ག་བུ་མོ་དེ། ད་དེ་འདྲས་ཅིག་ད་རྦད་དེ་དགོང་དག་འོ་ནས་ད། དངོས་གནས་ཁོར་བུ་མོ་དེ་པ་ཕ་དང་ཨ་མས་ག་ལེ་ག་ལེ་ག་པར་དེ་འདྲས་ཅིག་གནོད་པའི་བཟོ་འདྲ་བྱས་བྱས་ལྷན་རྒྱས། དེ་ཀླད་པ་ན་ཚ་སླེབས་མེད་འགྲོ་བསམ་བྱས། སེམས་ཁྲལ་བྱེད་ཀྱི་རེད་པ་ད། ད་དེ་འདྲས་བྱེད་དུས་ཙམ་པ་ཨ་ནི། ཐབས་ཤེས་ག་འདྲ་བྱས་པ་འདྲ་ད་རྒྱ་ནག་སྨན་ཁང་སུ་ལ་སོགས་པ་བསྟེན་ཡ་ད་དུ་བ་ལ་དུ་ད་ཞུ་ཡ་ལ་སོགས་པ་ད་ཆིབས་བསྒྱུར་བྱེད་ཡག་དེ་འདྲས་ད་ཞབས་བརྟན་ད་གནོད་པ་ཟློག་ཐབས་བྱེད་ཡག་གི་ཞབས་བརྟན་དེ་འདྲས་ད་གདོན་འདྲེ་ཕུད་ཡག་གི་ཞབས་བརྟན་སོགས་དེ་འདྲས་ད་འདྲ་མ་འདྲ་ཡོད་རེད་པ། ད་དྲན་པས་ཞུ་གོ། འོ་ནུས་པ་ཕན་ནུས་ཡོད་རེད་ཨ་བསམ་བསམ་ཡོད་པས་ཞུ་གོ། ད་གང་ག་བྱས་པ་རེད། བྱས་ཡོད་པ་ཆ་ཚང་བྱས་པ་རེད། ད་ཡིན་ནའི་ལས་དེ་གས་གང་ག་བྱས་ཚར་བྱས་དགོང་དག་དེ་འདྲས་ཅིག་ལ་ཡ། པ་ཕ་དེ་དང་ཨ་མ་དེ་ཟེར་དུས་ཙམ་པ་ཁོ་རང་གཉིས་ཉལ་བསྡད་པའི་བརྒྱུད་རིམ་ནང་ལྷན་རྒྱས། མངོན་སུམ་ཁོ་རང་ཚོའི་ཁང་པའི་སྦུག་འཁོར་ནས། ཁང་པའི་བར་ཁྱམས་ནང་ལ་ཡོད་རེད་པ། ད་པ་ཕ་དེ་དང་ཨ་མ་དེ་ག་རེ་ཟེར་ན་ལྷན་རྒྱས་ཁོ་རང་གཉིས་གཉིས་ཆ་ལོ་ག་རེ་ཟེར་ན། སྡུག་ཅག་སྡུག་ཡང་བྱོས་རེད་པ། ཁོ་རང་གཉིས་གཉིས་ཆ་ལོ་རེད་ཟེར་ད་ཁང་པ། གཉིས་སྡུག་ཅག་སྡུག་ཡང་རེད་རེད། ཨ་ནི་རྐུབ་དེ་པ་ཕ་དེ་ག་རེ་ཟེར་ན། ཨ་མ་དེ་ནང་ལ་ཚུར་སྤོས་ཡོང་བྱས་ཁོ་རང་ཚོ་ཨ་མདོ་དེབ་འགྲོ་འདུག་ག་ཨ་ནི་བར་ཁྱམས་ནང་ལ་ཡ། ད་པ་ཕ་དེ་དང་ཨ་མ་དེ་འདུག་སེ་ཉལ་བསྡད་རེད་པ། དགོང་དག་ཕལ་ཆེར་ལྷན་རྒྱས་ཆུ་ཚོད་དང་པོ་གཉིས་པའི་གཡས་གཡོན་དེ་འདྲ་ཅིག་ལ་ཡ། བར་ཁྱམས་ནང་ནས། དང་པོ་སྤུ་གུ་དེ་འདྲས་དམར་འབྱར་དེ་འདྲས་གད་མོ་བགད་ཀྱི་མེད་པས། གད་མོ་བགད་པའི་སྐད་ཟུར་དེ་འདྲས། དེ་འདྲས་ཀྱི་སྐད་ཟུར་དེ་འདྲས་ཞིབ་ཅིག་གོ་བ་འདྲ་འདུག་ག་ད་དེ་འདྲས་བྱས་བྱས་གཉིད་ཇི་མི་ཇི་མི་རེ་དེ་འདྲས་སད་ཡོང་དུས་ཙམ་པ་བར་ཁྱམས་ནང་ནས། བྱས་བྱས། འུ་ཚོ་ག་རེ་ཡིན་ན་བསམ་འདྲ་འདུག་ག་ཨ་ནི། ཨ་མ་དེ་དང་པ་ཕ་དེ་གཉིས་ཆ་ལོ་གཉིད་སད་བྱས་དེ་འདྲས་བྱེད་དུས་ཙམ་པ། སྒོ། ཉལ་ཁང་སྒོ་ཕྱེ་ག་འགྲོ་དུས་མ་སྒོ་སྐོར་ཕྱེ་ཐུབ་མི་འདུག་ཟེར་ད། སྒོ་སྐོར་རྐང་གཅིག་ཕྱེ་ཐུབ་མི་འདུག་ཟེར་སྦུག་ནས། ད་དེ་འདྲས་བྱས་བྱས་སྒོ་ཕྱེ་ཐབས་ཤེས་རེ་བྱེད་དུས་ཙམ་པ་བུ་མོ་དེ་ཁང་པའི་སྦུག་ནས། ཨ་མ་སྐད་རྒྱག་གི་ཟེར་བ། ཨ་མ་ལགས་པཱ་ལགས་ཟེར་བྱས། ད་ག་རེ་བྱས་པ་ཡིན་ན་བསམ་སྒོ་རྦད་དེ་ཕྱེ་མ་ཐུབ། པ་ཕ་དེ་སྒོ་གདོང་རྒྱག་ལུགས་གང་འཚམ་བྱས་ནས་སྒོ་སྐོར་གཏོར་བའི་བཟོ་བྱས་མར་ཐོན་འདྲ་འདུག་ག་མར་ཐོན་བྱས་བུ་མོ་དེ་ཉལ་ཁང་ནང་འགྲོ་དུས་ཙམ་པ། པ་ཕ་དེ་དང་ཨ་མ་དེ་ཟེར་དུས་ཙམ་པ་ལྷན་རྒྱས་མངོན་སུམ་ཁོ་ར་བུ་མོ་དེ་ག་རེ་བྱས་པ་རེད་ཟེར་ན། སྟབས་ཡག་ག་ཅིག་ལ་ཡ་ད་ང་ཚོ་མིའི་གཟུགས་པོའི་སྒང་ལ་རྩ་ཆེན་རྩ་ཆེན་གནས་སའི་ས་ཆ་ད་དཀོན་པོ་རེད་བ། འོ་ཕལ་ཆེར་གཉིས་གསུམ་གསུམ་བཞི་ཙམ་ཅིག་མ་གཏོགས་ཡོད་མ་རེད་བ། གཅིག་སྐེ་བྱས། གཅིག་ག་རེ་ཟེར་ན་བརླ་ཤའི་ནང་ཁུག་གི་དུ་བ་ལ་ཡ་རྟགས་དོད་ཀྱི་ཏུང་མ་ཟེར་གི་འདུག་ག་ད་འོ་དེའི་ཉིན་ནས་ལྷན་རྒྱས་ང་ཚོ་ལྟད་མོའི་ནང་འཁྲབ་གླེང་ཞིག་ཡོད་མ་རེད་ད། འཚོ་བའི་དངོས་ལ་ཡ། འཚོ་བའི་དངོས་ནང་ལ་ཡ། ས་ཆ་དེ་གཉིས་གཉིས་ལ་ཡ། གང་ལྟར་མ་ལྟར་ཁྲག་དེ་འདྲའི་ཐུག་ཐག་ཐུག་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་ཕྱིན་ཁྲག་ཞིབ་ཅིག་ཐོན་པ་ཆ་བཞག་ན། སྤྱི་ཆ་སྙོམས་ནས་བཤད་པ་ཆ་བཞག་ན་ལམ་སང་ཁྲག་རྩ་བཀག་དེ་འདྲའི་བྱེད་མ་ཐུབ་པ་ཆ་བཞག་ན། འོ་དུ་བ་ལ་ཡ་ལྟད་མོའི་ནང་གླེང་ཞིག་དུ་བ་ལ་ཡ་དམར་རས་དཀྲིས་འོང་ཞིབ་དེ་འདྲའི་བྱས་འོ་ཆུ་ཚོད་ཕྱེད་ཀ་ཙམ་དེ་དུ་མེ་མདའ་འཁྱེར་བྱས་ཕ་གིར་མེ་མདའ་རྒྱག་ཡ་ཡོང་རྒྱུ་ཨ་འདྲ་ཡོད་མ་རེད་ད། བ་ཀ་ལོས་ཅིག་རེད་ཡ། བཤད་སྤྱིར་བཏང་ངོས་ནས་བཤད་ན་སྐར་མ་ཁ་ཤས་ནང་གི་གནས་ཚུལ་དང་སྐར་མ་ཁ་ཤས་ནང་གི་གནས་ཚུལ། མི་དེ་པག་ཆིམ་ཁོ་རང་འགྲོ་གི་རེད་རང་ས་ཁོ་རང་། ད་ཡིན་ནའི་སྟབས་ཡག་གི་ཅིག་ལ་ཡ་བུ་མོ་དེ་ག་རེ་ཟེར་ན་རྐང་པའི་བརླ་ཤའི་སྒང་རྩ་ཆེའི་སྒང་ལ་བརྒྱབ་ཡོད་མ་རེད་ད། བུ་མོ་དེ་གྲི་ག་ནས་འཁྱེར་བའི་ནང་ལེན་གྱི་གྲི་མེད་པའི་གྲི། རྦད་དེ་ཁོ་རང་ཉལ་ཁྲི་ལིངས་སུ་ཁོ་རང་གཟུགས་པོའི་འོག་ལ་མེད་པས་ད་གཟུགས་པོའི་འོག་ལ་ཡ། རྦད་དེ་ཁོ་རང་འཐེན་རྩ་དང་གང་ག་ཁྲག་ཤ་ཟེར་བ། རྐང་པའི་བརླ་ཤའི་སྒང་ལ་རྦད་དེ་ལེན་གྱི་གྲི་འདུག་གྲི་བཤད་རེས་བཏང་བྱས། གྲི་གས། ལག་པས་འདུག་གྲི་འཁྱེར་བྱས། འདིས། ད་རྨ་ཁ་ཤས་ཡོད་མ་རེད་པས་ལེན་གྱི་གཏིང་། རྦད་དེ་གཏིང་རྣོ་པོ་ཞིག་དེ་འདྲས། རྦད་དེ་སྦུག་ལ་ཡང་འདི་སྐྱབས་འགྱོ་འདི་འདྲས་ཁ་ཤས་ཡང་ག་རེ་ཟེར་ན་ཁ་ལ་འཇུ་གོ་བྱས་དེ་འགྱོ་འདི། ད་ཡིན་ནའི་ལྷན་རྒྱས་ཁྲག་ཅིག་ཐོན་དུས་ཙམ་པ། ད་བུ་མོ་དེ་ག་རེ་ཟེར་ན་བུ་མོ་དེ་ག་པར་བཞེས་པ་རེད་ཟེར་ན་མོ་རང་གིས་དེ་འདྲས་བཤད་རེས་བཏང་རྐུབ་ཏུ་བར་ཟེར་དུས་ཙམ་པ་ད་ཁྲག་ཐོན། ཁྲག་ཐོན་པ་གང་ཞིག་ལ་ཡ། ཁྲག་ཐོན་པ་གང་ཞིག་ལ་ཡ། ཉེ་ཤུགས་ནས་མེད་པས་ཉེ་ཤུགས་ནས་མོ་རང་གིས་སོ་སོའི་གཡང་སྐྱོགས་ཀྱི་ཁང་པ་དེའི་ནང་ནས་ཐོ་སྐྱོགས་ཀྱི་སྤུ་གུ་དམར་རང་བྱུང་མ་རེད་པས་དམར་འབྱར་ཅིག་འོ་ད་ག་རང་ཉེ་ཤུགས་ད་ག་ལངས། ཉེ་ཤུགས་ད་ག་ལངས། ངུས་བྱས། ཨ་མ་ཟེར་ལབ་འདྲ་འདུག་ག་ད་དེ་འདྲས་བྱེད་དུས་ཙམ་པ་པ་ཕ་ཨ་མ་ཡང་སླེབས་དུས་ཙམ་པ་ལག་པའི་ནང་གི་གྲི་ཁོ་རང་ཕོག་མ་ཐུབ་པ་ལག་པའི་ནང་གི་གྲི་ཕོག་མ་ཐུབ་དམ་པོ་ཞེད་སྣང་ཁོ་རང་འཇུས་མེད་འགྲོ། དམ་པོ་ཞེད་སྣང་། ད་དེ་འདྲས་ཕོག་མ་ཐུབ་བྱས་ད་རྐུབ་དེ་བུ་མོ་དེ་སྨན་ཁང་ནང་ལ་སྐྱེལ་སྨན་བཅོས་བྱས་དེ་འདྲས་བྱས་ད་རྐུབ་དེ་ཨེམ་ཆི་ད་ག་རེ་བྱས་པ་རེད་ཟེར་གི་ཟེར་བ་སྐྱེལ་ཡོང་དུས་ཙམ་པ་ད། དཔེ་ལ་ད་ག་རེ་བྱས་པ་རེད་ཟེར་གི་ཟེར་བ་རྐང་པ། ད་དེ་འདྲས་དེ་འདྲས་བྱས་ཐུགས་རྗེ་གཟིགས་ཨེམ་ཆི་ལགས་ལས་ལམ་སང་ཁྲག་བཀག་རོགས་གནང་། ཡོ་ཡོ་ལས་ཁྱེད་རང་ད་ག་སྡོད་ཨ་ཟེར་བྱས་ཁྲག་དེ་གས་བཀག་དེ་གས་བྱས་སྨན་བཅོས་དེ་གས་བྱས་ད་སྟབས་ཡག་ག་ཅིག་ལ་ཡ་ལྷན་རྒྱས་ཨེམ་ཆི་ཟེར་དུས་ཙམ་པ། ཨེམ་ཆི་ཟེར་དུས་ཙམ་པ། རྩ་ཆེན་ཡོད་མ་རེད་པས་རྐང་པའི་ལག་ཤེས་རྩ་ཆེན། དུ་མདོ་ག་རེ་ཟེར་ན། ཀོང་ཀྲི་གཅིག་ཙི་ཞིག་ད། དུ་མདོ་ཐུག་ཡ་ཙི་ཞིག་གྲི་རྒྱབ་སྟངས་གྲི་རྒྱབ་ཕྱོགས་ཡ་ཙི་ཕྱིན་པ་ཆ་བཞག་ན་རྐང་པའི་རྩ་ཆེན་སྒང་ཐུག་བཞག་རྩ་ཆེན་སྒང་ལ་བརྒྱབ་པ་ཆ་བཞག་ན་དངུལ་གསུམ་འཁོར་ཁྲག་བཀག་ཐུབ་མ་རེད་ད། ང་ནས་ད་ག་པ་ག་བཀག་ཐུབ་མ་རེད། ད་ཉེན་ཁ་དེ་ག་ཙི་བྱས་པ་ད། ད་དེ་འདྲས་བྱས་བྱས་སྨན་ཁང་ནང་ལ་བསྡད་པའི་བརྒྱུད་རིམ་ནང་ལ་ཡང་བུ་མོ་དེ་ག་རེ་ཟེར་ན་ལྷན་རྒྱས་པ་ཕ་དེ་དང་ཨ་མ་དེ་ཨ་ནི་དམིགས་སུ་བཀར་བྱས་ག་རེ་ཟེར་ན་རྐུབ་ཏུ་བ་ལ་ཡ་དེ་དེ་འདྲས་ལ་བྱེད་རྒྱུ་ཁྱད་པར་ས་ཉལ་ཁང་སོ་སོ་གཅིག་པོ་བསྡད་ཡ་དེ་འདྲས་མེད་པས། ནད་པ་གང་ག་བཞེས་བྱས་ལྷན་རྒྱས། དགོང་དག་དུ་བ་ལ་ཡ། དགོང་དག་དུ་བ་སླེབས་དུས་ཙམ་པ་བུ་མོ་འདི་གློ་བུར་ཐོལ་རྒྱག་དེ་འདྲས་ཅིག་ལ་ཡ། ངའི་སྤུ་གུ། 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 ཨ་ནི་ནད་པ་འདི་འདྲས་ཀྱི་གཞན་པ་འདི་འདྲས་ཀྱི་ནད་རོགས་གཞན་པ་འདི་འདྲས་ཀྱི་ཡར་ལངས་བྱས་ག་སོ་ཊ་སྒྲིག་བྱས་སྐྱག་པ་འཐུང་གི་འདུག་གས། སྐྱག་པ་འཐུང་གི་འདུག་གས། ཞེ་དྲག་ཁོ་རེ་ནད་པའི་སྒང་ཐུག་མཆོང་ཁ་འགྲོ་གི་ཟེར་བ་ཨ་འདྲས་བྱས་བྱས། ད་ནད་པ་གང་ག་བཞེས་བྱས། ད་པ་ཕ་འདི་དང་ཨ་མ་འདི་ག་རེ་ཟེར་ན་ཁོ་རང་གཉིས་དངུལ་ཡོད་རེད་པ་ཆ་རྐྱེན་ཡག་པོ་ཡོད་རེད། ད་འདི་འདྲས་བྱས་བྱས་ཁ་སང་ཁོ་རང་ནད་པ་སོ་སོ་གཅིག་པོ་བསྡད་སའི་ཁང་པ་འདི་འདྲ་གླས་བྱས་ད་བུ་མོར་བསྡད་བཅུག་རེད། བུ་མོར་བསྡད་དུས་ཙམ་པ་ལྷན་རྒྱས་འདི་བར་སྐབས་ཅིག་ལ་ཡ་ས་འདི་གཡོག་པ་ཟེར་ད་ཧྲུའུ་ཧྲེང་ཡིས་ཟེར་མཁན་འདི་འདྲས། གཡུ་མ་གཡོག་པ་བརླག་ཁོ་ཁྱེར་ཡང་ཡོང་མ་ས་བུ་མོ་འདི། ད་རྐུབ་ཏུ་བར་ཡ་བུ་མོ་འདི་ཀླད་པ་ན་ཚ་འདུག་གི་དེ་འདྲས་བྱས་ན་ཀླད་པ་ན་ཚ་འདུག་གི་ཟེར་ན་ད་ཨེམ་ཆི་ཟེར་དུས་མ་ཅག་ན་ཚ་ཨ་ཡོད་སེམས་གིས། ད་ཡིན་ནའི་བུ་མོ་འདི་རྣམ་པ་ད་འདི་འདྲས་ག་ཀློ་ད་གང་བྱུང་མང་བྱུང་བྱེད་ཀྱི་འདུག་ག་བུ་མོ་འདི། གང་བྱུང་མང་བྱུང་། ག་རེ་ཟེར་ན་ནམ་ཞག་རྒྱུན་ལྡན་པ་ཕ་འདི་ཞིག་དང་ལྷན་རྒྱས་ཉི་མ་གཅིག་ངོ་རྒྱབ་ཅིག་ཚར་འགྲོ་འདུག་ག་བུ་མོ་འདི་ག་རེ་ཟེར་ན་སོ་སོ་གཅིག་པོ་བསྡད་ཡོད་བསྡད་ཡོད་འདུག་ག་ཨ་ནི་ཉལ་ཁང་ནང་ལ་ཡ་ད་བུ་མོ་འདི་ད་ག་རུ་འགྲོ་དགོས་བསམ་འདུག་ག་བུ་མོ་འདི་རྦད་དེ་ཁོ་རང་སྟོད་རང་ཕུད། འོ་མ་མར་བཏོན། འོ་མ་མར་བཏོན་བྱས། ལག་པའི་ནང་ལ་གེ་གེ་མེད་པར་ད་ལག་པའི་ནང་ལ་གེ་གེ་མེད་པ། ལག་པའི་ནང་ལ་དངོས་པོ་གེ་གེ་མེད་པ། སྤུ་གུ་དེ་འདྲའི་པང་པ་བཏབ་བྱས་བསྡད་པས་སོ་འོ་མ་དེ་དགོས་པས་སོ་བྱས། པ་ཕ་མཐོང་བྱས་མར་ཐོན་འགྲོ་འདུག་ག་ལམ་སང་། ཨ་ནི་ཨ་མ་དེ། ཨ་མ་དེ་དུ་བ་ཅིག་ཡིན་དེ་ཉེ་འཁོར་དུ་བ་ཅིག་མེད་འགྲོ་མགྱོགས་པོ་ཤོག་ད། ད་ཨ་མ་དེ་ཚུར་ཡོང་དུས་ཙམ་པ། རྣམ་པ་དེ་མཐོང་། ད་དངོས་གནས་ཁོ་རང་བུ་མོ་རྦད་དེ་སྨྱོ་བ་མི་འགྲོ་བ་བསམ་བྱས། དངོས་གནས་ལྷན་རྒྱས། དངོས་གནས། སྟོད་རང་ཕུད། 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 འོ་མ་མར་བཏོན། ལག་པའི་ནང་ལ་གེ་གེ་མེད་པར་ད། ད་སྤུ་གུ་དང་འདྲ་གེ་གེ་འོ་མར་ད་ཅི་ལ་གེ་གེ། སྤུ་གུ་དེ་འདྲ་འདུག་སེ་པང་ལ་ཉར་བྱས་ཏེ་འོ་མ་དེ་ཡི་གུ་བས་སོ་བྱས་ཨ་མ་དེ་འདྲས་ཀྱི་སྤུ་གུ་འོ་མ་དེ་ཡི་གུ་མེད་པས། འོ་དེ་འདྲས་ཀྱི་སོ་བྱས་བྱས། དེ་ནས་བྱས་བྱས་བུ་མོ་དེ་ག་རེ་བཤད་དགོས་རེད་ཟེར་ན། ངའི་སྤུ་གུ་གཅིག་གཅིག་མ་མ་གོ་གོ་ད་ངའི་སྤུ་གུ་གཅིག་གཅིག་མ། སྤུ་གུ་ཡོད་མ་རེད་ལབ་རེད་པ། སྤུ་གུ་ཡོད་མ་རེད་ལབ་སོ་སྐོར་ཡོད་མ་རེད་ས། བུ་མོ་དེ་ལམ་སང་སྐོར་རྦད་དེ་སོ་ཊ་སྒྲིག་བྱས། སོ་ཊ་སྒྲིག་བྱས། ད་རྐུབ་ཏུ་བ་ལྷན་རྒྱས་དངོས་གནས་ཁོར་བརླག་མ་འཁྱེར་བ། བརླག་མ་འཁྱེར་བ། ད་དེ་འདྲས་བྱས་བྱས་འོང་དུ་བ་ལ་ཡ་ཐུགས་ཐག་དེ་འདྲས་ད་བླ་མ་རྩ་ཆེན་པོ་དེ་འདྲས་ཚུར་ཡ་དུ་ལ་ཐུགས་ཐག་ཞུ་ག་ཞིག་སྐྱབས་འཇུག་ཞུ་ག་ཕྱིན་པ་རེད་པ། སྐྱབས་འཇུག་ཞུ་ག་འགྲོ་དུས་ཙམ་པ་ད་ག་འདྲ་མ་འདྲ་བུ་མོ་དེ་ག་འདྲས་ཞིག་ལབ་རེད་ཟེར་ན་འབྲས་བུ་དེ། ཐུགས་ཐག་ཞུས་པའི་འབྲས་བུ་དེ། ད་ཚེ་སྔོན་གྱི་ལས་རེད་ཤག་ཚེ་སྔོན་ལས་ད་སྤྱིའི་ཆ་སྙོམས་ནས་བཤད་པ་ཆ་བཞག་ན་དེ་འདྲས་བྱས་བྱས། ཚེ། ད་ག་འདྲ་མ་འདྲ་ཚེ་ལྷག་ད་དེ་འདྲས་དེ་གས་མ་རེད་ཤག་འོ་དེ་འདྲས་བྱས་བྱས་འོ། ཚེ་ལ་བར་ཆད་ད་དེ་འདྲས་ཡོང་མི་འདུག་དེ་ལས་ད་ཡིན་ནའི་ཚེ་དེ་ཅི་འོ་དུས་དེ་འདྲས་ཅིག་སླེབས་བྱས་ད་དེ་ག་ཚོད་ཅིག་མྱང་དགོས་ཡ། དེ་འདུག་མུ་མཐུད་བྱས་བྱས་མྱང་དགོས་གི་ད་མོ་རང་གིས་དེ་འདྲས་བྱས་བྱས་སྡིག་པའི་གི་འཁྲུལ་ཡུལ་ཡིན་ནའི་རེད། ཚེ་སྔོན་གྱི་ལས་ཟེར་ནའི་རེད། ད་བུ་མོ་དེ་བེད་འདུག་ཅེས་སྤྱིར་བཏང་ངོས་ནས་བཤད་པ་ཆ་བཞག་ན་དེ་འདྲས་བྱས་བྱས་ལས་ས་རེད་ཤག་ད་ཡིན་ནའི་ལས། ཕྱི་མཇུག་དེ་བར་སླེབས་དུས་ཙམ་པ་ཨ་ནི་རྒྱབ་དེ་བར་སླེབས་དུས་ཙམ་པ་ལས་ལས་བྱས་དྲག་ལས་ལས་ཕྱིན་པ་མི་ཤེས། ད་དེ་འདྲས་བྱས་རྦད་དེ་དྲག་སྐྱེད་གང་ག་ལོག་འདི་གཙང་སང་ཡོང་པ་ས་ད་དེ་འདྲས་ཤེས་ཤེས་སི་མ་རེད་འདུག་བ། བྱས་ཙང་ག་བསམ་བློའི་གྲ་སྒྲིག་ཡོད་པ་བྱེད་མི་ཤེས། ད་དངོས་གནས་ཁོ་ར་ལྷན་རྒྱས་པ་ཕ་དང་ཨ་མ་ངོས་ནས་བཤད་པ་ཆ་བཞག་སོ་སོའི་བུ་མོ་གནས་དེ་འདྲས་ཅིག་ལ་གྱར་པ་རེད་པ། ད་ཐབས་ཅི་ཡོད་མ་རེད། ད་བུ་མོ་དེ་གསོད་རྒྱུ་རེད་པ། འོ་དེ་ནས་འགོ་བཙུགས་བྱས་ལྷན་རྒྱས་བུ་མོ་དེ་རྦད་དེ་ཁོ་ར་ནང་ལ་འཛུལ་འཛུལ་བ། ད་ནང་ལ་འཛུལ་འཛུལ་བ། ད་རྦད་དེ་ཁོ་ར་ལྷན་རྒྱས་དངོས་གནས་ཀྱི་སྨྱོན་མ་རང་ཆགས་པ་ཟེར། ད་བུ་མོ་དེ་སྨྱོན་མ་རང་། སྨྱོན་མ་རང་། ད་མི་སྨྱོན་མ་རང་ཆགས་དུས་ཙམ་པ་དགའ་རོགས་ཡག་པོ་ག་ཚོད་ཡོད་ཟེར་ནས་རེད་པ། རེད་པས། ད་ཕ་མ་རེད་པ། ད་ཕ་མ་ཉན་དགོས་རེད། ཨ་ནི་འོ་འདུག་སེ་རེད། ད་ཡིན་ནའི་ལས་ག་རེ་ཟེར་ན་བུ་མོ་དེ་ནང་བསྡད་པའི་བརྒྱུད་རིམ་ནང་ལ་ཡ། བརྒྱུད་རིམ་ནང་ལ་ཡ། བུ་མོ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རྦད་དེ་ཁོ་ར་གྲོང་པས་ཟེར་དུས་ཙམ་པ་ལྷན་རྒྱས་གྲོང་པས་ཟེར་དུས་ཙམ་པ། དགོང་དག་གི་དུ་བ་ལ་ཆུ་ཚོད་12་དང་དང་པོ་དེ་འདྲ་ལ་ཡོད་མ་རེད་པས། ཧོ། བུ་མོ་དེ་རྦད་དེ་ཐོག་སྒང་ལ་ཡར་སླེབས་བྱས། པཱ་ལགས་ཨ་མ་ལགས་ལབ་འགྲོ་འདུག་ག་མི་ཚང་དེའི་པཱ་ལགས་ཨ་མ་ལགས། པཱ་ལགས་ཨ་མ་ལགས་ཀྱིས་ཟེར་དུས་ཙམ་པ། འོ་ཙི་ད་སྣང་བ་འཁོར་མ་བྱུང་གོ་དགོང་དག་ད་འུ་ཙི་རྐུབ་ཐུབ་པ་ལ་ཡ་ཁོ་རང་ཚོའི་མི་ཚང་ཁོ་རང་ལྷན་རྒྱས་གྱང་མེད་པའི་གྱང་སུ་གང་ཅིག་ལ་ཡ་གྱང་སྒང་ལ་ཡ་ལང་ཡ་ལྕགས་ར་མེད་པའི་མི་ཚང་སུ་གང་ཅིག་ལ་ཡ་མེད་མགྱོགས་དེ་འདྲ་བཟོས་ཟེར། ད་བུ་མོ་དེ་ག་རེ་ཟེར་ན་དགོང་དག་དུ་བར་ཐོག་སྒང་དེ་བ་འཛེགས་བྱས། ཐོག་སྒང་དུ་བ་འཛེགས་འཛེགས་བྱས། ཨ་ནི་མཚམས་མཚམས་ལྷན་རྒྱས་དངོས་གནས་གྲོང་པས་ཨ་ཅག་ལགས་ཀྱིས་ཟེར་དུས་ཙམ་པ། བུ་མོ་རྦད་དེ་ཁོ་ར་ག་རེ་ཟེར་ན་མཚམས་མཚམས་སྨད་རང་ང་། མཚམས་མཚམས་སྟོད་རང་འོ་མ་དེ་གང་ག་སྟོན་བྱས། དངོས་གནས་ཁོ་ར་ལྷན་རྒྱས་ད་ངོ་ཚ་མེད་བྱས་ག་དུས་ཞུས་ཡིན་ན་ཡང་། འདུག་ཐོག་ཁའི་སྒང་འདུག་བ་ཡུལ་རྒྱབ་བྱས་ཅིག་འཚེར་དགོས་པའི་བཟོ་ཅིག་བྱས། གྲོང་པ་ཞིག་གི་རེད་པ། ད་རྦད་དེ་བུ་མོ་དེ་འོ་དེ་འདྲས་བྱས་བྱས་ནང་བསྡད་ཡོད་འདྲ། ད་ཁོ་རང་ཚོའི་རྐུབ་དུ་བར་ཟེར་དུས་ཙམ་པ་པ་ཕ་དེ་དང་ཨ་མ་དེ་ག་རེ་ཟེར་ན་མི་དེ་བ་ལ་ཆ་རྐྱེན་དང་ཡིན་ནའི་ཡག་པོ་བྱས་དེ་བ་ལ་རྒྱ་ནག་དེ་བ་ལ་ཁང་པ་ཡོད་འདྲ་འདུག་ག་ཁོ་རང་ཚོ་མི་ཚང་དེ་ཡོད་མ་རེད་པས་ལྷན་རྒྱས། མི་ཚང་དེ་རྒྱུན་རིང་པོ་ཞིག་ད་ག་འདྲ་མ་འདྲ། རྒྱ་ནག་ལ་མར་སྤོས་ཕྱིན་པ་རེད་ཟེར། ད་རྒྱ་ནག་ལ་མར་སྤོས་དུས་མ་ཨ་ནི་ལོག་ཡོང་དུས་ཙམ་པ་པ་ཕ་དེ་དང་ཨ་མ་དེ་གཅིག་པོ་ལོག་ཡོང་པ་རེད་ཟེར་བ། པ་ཕ་དེ་དང་ཨ་མ་དེ་གཅིག་པོ་ལོག་ཡོང་བྱས་ད་རྐུབ་དེ་ཟེར་དུས་ཙམ་པ་ད་རྐུབ་དེ་ཟེར་དུས་ཙམ་པ་མི་གས། བུ་མོ་དེ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལ་མེད་པའི་ལྷན་རྒྱས་ད་སྨན་བཅོས་བྱེད་ག་ཕྱིན་འགྲོ་འདུག་ག་རྒྱ་ནག་དེ་འདྲས་ཅིག་ལ་ཡི་ལེའོ་ཧྲི་གུ་དེ་འདྲས་ཅིག་ཐོན། འོ་དེ་འདྲས་བྱས་བྱས་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལ་ཡ་ད་ག་རེ་ཟེར་ན་ཁོ་ཨེམ་ཆིའི་ལག་རྩལ་མ་འདང་བ་རེད་ཟེར་ནས་རེད། བུ་མོ་རང་གི་ལས་རེད་ཟེར་ནས་རེད་བ། ཨ་ནི་སྟབས་མ་ལེགས་བྱས་ད་རྒྱ་ནག་ལ་གྲོངས་པ་འདྲ་འདུག་ག་རྒྱ་ནག་ལ་གྲོངས་པ་འདྲ། ཨ་ནི་མར་ལོག་ཡོང་དུས་པ་ཕ་ཨ་མ་གཅིག་པོ་ལོག་ཡོང་འདྲ་འདུག་ག་ཨ་ནི་མི་ཞིག་དེ་འདྲས་ཁོང་བུ་མོ་ག་པར་ཡོད་ཟེར་སྐད་ཆ་དྲིས་ཤིག་མ་རེད་བ། ད་རྐུབ་དེ་བ་ལ་ག་ལེ་ག་ལེ་ཤེས་རྟོགས་ཡོང་དུས་ཙམ་པ། བུ་མོ་དེ་རྒྱ་ནག་ལ་ཡ་བསྡད་པའི་བརྒྱུད་རིམ་ནང་ལ་ཡ། ཨ་ནི་གནས་ཚུལ་སྟབས་མ་ལེགས་པ་དེ་འདྲས་བཀྲ་མ་ཤིས་པ་དེ་འདྲས་ལྷག་བྱས། རྒྱ་ནག་ཁོ་རང་མེད་པ་བྱས་འདྲ་བུ་མོ་དེ། འོ་འདུག་ཟེར། ད་བུ་མོ་དེ་གྲོངས་དུས་ཙམ་པ་ཕལ་ཆེར་ལོ་29། 29་ཡང་མིན་28་འོ་དེ་འདྲས་ཅིག་གི་ཡན་ཡོད་ཤེས་ཀྱི་འདུག་ག་འོ་དེ་འདྲ་ཅིག་གི་དུས་ཚོད་ལ་ཡ་གྲོངས་པ་རེད་བུ་མོ་དེ། འདུག་སེ་རེད་ལྷན་རྒྱས། དོ་དགོང་ད་སྒྲུང་གཉིས་པ་དེ་ལྷན་རྒྱས་ལ་ཡ་མཉམ་སྤྱོད་ཞུས་ཚར་སོང་།